རྒྱས་སྐུ་ཁམས་བཟང་། ད་དེ་རིང་འདི་བརྙན་བཟོ་ཡ་དེ། འདི་ཁ་པར་ནང་ལོགས་ལ་དེང་སང་བརྙན་འཕྲིན་བཟོ་ཡ་དེ། ཨ་ནི་རྒྱུན་གནས་འདྲ་བོ་ཆགས་བསྡད་འདུག་བ། མི་དེ་ཚོ་གིས་ད་ཉིན་རེའི་བྱེད་སྒོ་ག་རེ་ཡིན་པ་དེ་བརྙན་འཕྲིན་བཟོ་བ་ནི་དྲ་ལམ་གཏོང་ཡ་འདྲ་བོ་དེ་ད་སྤྱིར་བཏང་རྒྱུན་གནས་འདྲ་བོ་ཆགས་བསྡད་ཡོད་རེད། ཡིན་ན་ད་ཁ་པར་ནང་ལོགས་ལ་ཡང་འདི་གི་བརྙན་མང་པོ་བཟོས་པ་ཡིན་ན། སྤྱིར་བཏང་གི་ཁ་པར་གཏོང་ཡ་ལ་བེད་སྤྱོད་གཏོང་ཡ་ལ་ཡང་ཅིག་དཀའ་ངལ་འཕྲད་ཡ་དེ་རིང་ཡོང་གི་འདུག་ཤོང་ཚད་ཀྱི་མི་འདང་བ་ཅིག་དེའི་རྒྱུ་མཚན་དེ་ལ་བརྟེན་ནས་གློག་ལམ་སང་རྫོགས་འགྲོ་ཡ་དང་ཡང་། ག་ཟེར་དགོས་རེད། མར་སྐད་ཆ་བཤད་དུས་སུ་ལམ་སང་ཆད་འགྲོ་ཡ་དེ་འདྲ་ཡོང་གི་འདུག་ཅུང་། ད་དེ་ཡིན་དུས་ད། བརྙན་འཕྲིན་ཁྱེད་རང་གི་ཁ་པར་ནང་ལོགས་བརྙན་འཕྲིན་བཟོ་ཡ་དེ་ཁ་པར་ནང་ལ་མ་བཞག་མི་དགོས་པ་བྱས། ཨ་ནི་གསོག་ནོར་གཞན་དག་ནང་ལོགས་བཞག་ནས་ཨ་ནི་བེད་སྤྱོད་གཏོང་དུས་སམ་བེད་སྤྱོད་གཏོང་ཡ་བྱས། ད་བརྙན་འཕྲིན་བརྙན་བཟོ་དུས་ཐད་ཀར་ཁོ་རང་ཁ་པར་ནང་ལ་མི་བཟོ་བ་བྱས། གསོག་ནོར་ནང་ལ་ཐད་ཀར་བཟོ་འགྲོ་ཡ་དེ་འདྲ་བྱེད་ཡ་འདུག་བ། དེ་ཐབས་ལམ་ཅིག་བཤད་དགོས་དྲན་སོང་རེད་བ། འོ་དེ་ཐབས་ལམ་བཤད་དུས་བྱས། ཨ་ནི་ག་ཟེར་ན། ད་ལྟ་ངས་དམིགས་བསལ་བྱེད་ཡ་དེ་སྤྱིར་བཏང་ཁ་པར་ཚང་མ་ནང་ལོགས་དེ་ཆ་རྐྱེན་དེ་བསྐྲུན་ཡ་ཡོད་དེ་ནི་ངས་ད་ལྟ་དངོས་སུ་ལག་ལེན་བསྟར་ནས་བྱེད་ཡ་དེ་ཨ་ནི་ཀུ་ཤུ་ཁ་པར་ཐོག་ལ་མར་བྱེད་ཀྱི་ཡིན། དེ་ཡིན་དུས་ད་ཨེན་ཌྲོ་ཡིཌ་ཁ་པར་ཐོག་ནང་ལོགས་ལ་གོན་ཆས་རྩིས་འཁོར་ནམ་སང་འདྲ་བོ་དེ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདུག་གཤམ་ནས་དེ་བརྙན་འཕྲིན་འདྲ་བོ་བརྙན་ཐུང་འདྲ་བོ་དེ་ཨ་ནི་མར་གཏོང་བྱས་ཨ་ནི་དེ་གཟིགས་རོགས་ཅིག་བྱ་ཡ་ཡིན་རེད་བ། འོ་ཐུགས་རྗེ་ཆེ། འོ་ད་དེ་གི་ཁ་པར་དེ་ག་འདྲས་ཅིག་དགོས་ན་འགྲིག་གི་ཡོད་རེད་བ། ཀུ་ཤུ་ཁ་པར་ཡིན་ན་འདྲ། དེ་ག་ནང་བཞིན་གྱི་ཨེན་ཌྲོ་ཡིཌ་ག་རེ་ཡོད་ན་འགྲིག་གི་རེད། གཙོ་བོ་དེ་གི་ད་ལྟ་འདི་USB-C དེ་ཡོད་ན་ཡག་པོ་ཡོད་རེད་བ། སྤྱིར་བཏང་ཁ་པར་གསར་པ་ཡིན་ན་མང་པོ་ཅིག་དེ་ཡོད་དེ་རེད། འོ་དེ་རེད། ད་དེ་ཡིན་དུས་ད་དེ་གི་ད་ལྟ་གསོག་ནོར་དེ་ག་འདྲས་ཅིག་དགོས་རེད་ཟེར་དེ་རེད། ངས་ད་ལྟ་ངོ་སྤྲོད་བྱེད་ཡ་དེ་འདི་རེད། སམ་སུང་གི་Portable SSD T7ཟེར་དེ་རེད། འདི་ལ་ད་གསོག་ནོར་དེ་ཤོང་ཚད་ཆེ་ཆུང་མང་པོ་ཡོད་རེད། ངའི་ད་ལྟ་དེ་TB1འདུག་བ། GB1000ཡོད་རེད། ང་དེ་འདྲས་ཅིག་ཡོད་རེད། ད་འདི་གི་ཅ་ལག་དེ་ག་འདྲས་ཅིག་བེད་སྤྱོད་གཏོང་གི་རེད་ཟེར་དེ་རེད། ཤེས་ཡ་དེ་རེད་བ། ཅ་ལག་དེ་ག་འདྲས་ཅིག་ཆེ་ཆུང་སྤྱིར་བཏང་ཀྲབ་ཀྲབ་ཧ་ཅང་གི་ཀྲབ་ཀྲབ་བྱས། དེ་ཡིན་པའི་རྒྱུ་མཚན་གྱིས་ནི་དེ་ཡག་པོ་འདུག་ཟེར་ཞུ་གི་ཡོད་རེད། ཧ་ཅང་ཆུང་ཆུང་ཀྲབ་ཀྲབ་རེད་འདུག་བ་དེ། དེ་འདྲ་བྱས་འདུག་ད་དེ་རྒྱུ་མཚན་དེ་ལ་བརྟེན་ནས་ནི་དེ་དཔེ་ཧ་ཅང་གི་བདེ་བོ་བདེ་བོ་བྱས་རེད། ད་དེ་དེ་འདྲ་དེ་ཁ་པར་ལ་ཕར་ད་ནམ་རྒྱུན་ཁ་པར་ལ་དཔེར་ན་ཁོ་གཅིག་གི་མཐུད་དུས་ཙམ་པ་ཨ་ནི་འདི་གཉིས་ཕར་མཐུད་དགོས་ཀྱི་རེད་བ། ད་འདི་གཉིས་ཕར་མཐུད་དུས་ཙམ་པ་ད་དེ་ག་བ་ག་བ་ཁྱེར་ནས་འགྲོ་དགོས་རེད་པས་བསམ་བསམ་འདི་འདྲ་འདྲ་ཅིག་ཡོང་ནི་རེད་བ། བྱས་ཙང་དེ་ཡིན་དུས་དེ་གི་ཐབས་ལམ་དེ་ཞུ་གི་ཡོད་རེད། གཅིག་དེ་དེ་འདྲ་རེད། དཔེར་ན་ད། ཀུ་ཤུ་ཁ་པར་འདྲ་བ་ན་མང་པོ་ཅིག་ལ་ད་ལྟ་འདི་གི་གློག་ཁོ་རང་གི་གསོག་ཆས་དེ་དེ་ཅིག་འདུག་བ། དེ་རྡོ་ཁབ་ལེན་གྱི་དེ་འདུག་བ། དེ་འདྲ་ཡིན་དུས་ད་དེའི་ཆ་རྐྱེན་ཡོད་དུས་དེའི་ཆེད་དེ་ཨ་ནི་ཁོ་རང་འདི་རིགས་རྡོ་ཁབ་ལེན་གྱི་དེ་ལྕགས་དེ་ཉོ་ཡ་ཡོད་རེད། ཨ་མ་ཛོན་དེ་ཚོ་ལ་ཧ་ཅང་གོང་ཆུང་ཆུང་རེད། དེ་འདི་རིགས་ཅིག་བསྒར་བཞག་པ་ཡིན་ན་བསྒར་དུས་ཙམ་པ་ཨ་ནི་ཁོ་ག་རེ་བྱ་དགོས་རེད་ཟེར་ན་དེ་ལ་རྦད་དེ་ཁོ་རང་རྒྱག་བསྡད་དགོས་རེད། ད་ཆ་ལ་རྒྱག་བསྡད་འདུག་བ། དེ་རྒྱག་ཚར་དུས་ད་དེ་བདེ་བོ་ཆགས་སོང་ཨ། ཧ་ཅང་གི་སྟབས་བདེ་བོ་ཆགས་རེད་དེ། འོ་ཡ་ད་དེ་འདྲ་ཡིན་དུས་ད་དེ་ད་དེ་རེད་སོང་ཨ། ད་དེ་གཉིས་པ་ལྟར་བཀོད་དེ་ཡང་བདེ་བོ་ཅིག་དགོས་ཀྱི་ཡོད་རེད་བ། སྤྱིར་བཏང་ཁོ་རང་ད་ལྟ་སམ་སུང་གི་དངོས་གནས་དེ་ཅ་ལག་དེ་འདི་རེད་འདི་རེད། སམ་སུང་ཁོ་རང་གི་འདི་ལ་གཉིས་ཡོད་རེད། USB-C ཅན་གཅིག་དང་USB-A ཅན་གཅིག་གཉིས་འདུག་བ། ཁོ་ཚོ་དོན་ཤོག་ནས། དེ་ཡིན་དུས་ད་USB-C ཅན་འདྲ་བོ་ཅིག་འདི་ཁ་པར་ད་ལྟ་བཤད་ཡ་རེད་དེ་རེད་བ། དེ་ཡིན་དུས་ད་དེ་རྒྱག་པ་ཡིན་ན་སྤྱིར་བཏང་ད་འགྲིག་ད་འགྲིག་གི་ཡོད་རེད། ཏོག་ཙམ་རིང་པོ་འདྲ་བོ་ཆགས་སོང་། ཧ་ཅང་གི་སྟབས་བདེ་བོ་མེད་ཀྱང་སོང་རེད། ད་ཡིན་ནའང་འགྲིག་འགྲིག་དུས་སོང་འདྲ་ཅིག་རེད། དེ་ཐབས་ལམ་གཅིག་འདུག་བ། ད་དེ་ལ་སྟབས་བདེ་ཙམ་ཞུ་གི་ཡོད་རེད། ད་དེ་ལ་སྟབས་བདེ་ཙམ་ཞུ་བ་ཡིན་ན་ག་འདྲ་ཅིག་ཡོད་རེད་ཟེར་དེ་རེད། ད་ཅ་ལག་གཅིག་ཡང་འདི་རིགས་གཅིག་ཉོ་ཡ་ཡོད་རེད་ད། འདི་རིགས་དེ་མང་པོ་ཡོད་རེད། དཔེར་ན་USB-C ཕར་ཚུར་མགོ་གཉིས་ཀའི་C རེད། དེ་འགའ་ཅིག་ཅིག་བྱས་དེ་འདྲ་ཅིག་འདུག་བ། དེ་ཅིག་ཡང་འདི་འདྲ་བོ་བྱས་ན་USB མགོ་ལ་C བྱས། ཨ་ནི་ཡང་འདི་མ་མཐུད་ས་དེ་ལ་ཞབས་ལ་USB-C ད་ཕོ་དང་མོ་འདྲ་བོ་ཟེར་དགོས་རེད། ནམ་རྒྱུན་དེ་USB ཕོ་བྱས་USB མོ། འོ་དེ་གཉིས་ཀའི་ཆ་ལ་ཡོང་མཁན་ཅིག་འདུག་བ། དེ་འདྲ་འདི་གཉིས་དེ་འདི་རེད་བྱས། ད་གཏུག་དུས་ཙམ་པ་ཡང་ཁོ་འདི་སྟབས་བདེ་བོ་ཞེ་པོ་ཅིག་ཆགས་སོང་ཨ། ད་འདི་འདི་འདྲས་བྱས་བྱས་འདི། འདིར་ཆགས་དུས་ཙམ་པ་ནི། ད་འདི་དེ་ལ་ཁོ་ག་ས་ན་པ་USB-C རེད་བ། C དུས་དེ། ཨ་ནི་གློག་སྔོན་པོ་ཤར་སོང་ཨ། གློག་སྔོན་པོ་ཤར་དུས་ཙམ་པ་དེ་ཚོ་ད་དེ་སྟབས་བདེ་བོ་ཞེ་པོ་ཅིག་ཆགས་པའི་བཟོ་འདྲ་ཞིག་རེད། དགོངས་འགལ་རེད་བ་དེ། ཆགས་སོང་ཨ་ད། ད་ནམ་རྒྱུན་རོ་ཁྱེད་རང་གིས་ཅིག་གི་ཁ་པར་ད་ག་ཚོད་ཁྱེར་འགྲོ་བསྡད་ཡ་ཡིན་ན་བྱས་ཙང་། འདི་ག་རང་རེད། འདི་འདྲ་རང་དེ་འགྲིག་བསྡད་ཀྱི་ཡོད་རེད། དེ་འདི་འབྱར་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་དགོངས་འགལ་འགྲིག་དུས་ཙམ་པ་ཁོ་དེ་དཀའ་ངལ་ཞིག་མི་འདུག་བ། ད་དེ་རེད། ད་ཁ་སང་ངས་གཅིག་པ་རེད། ད་དེ་ཁ་པར་གཅིག་ལ་ཞུས་ཟེར། ད་ལྟ་དོན་དག་དེ་འདི་ལ་ཁོ་སྦྱར་ན་འགྲིག་གི་ཡོད་རེད་བ། འདི་འདྲའི་ལྕགས་དེ་སྦྱར། འདིར་ལྕགས་ད་ཅི་གཅིག་འདུག་བ། དེ་ལ་རྡོ་ཁབ་ལེན་ལྕགས་དེ་དེ་ལ་གཅིག་བརྒྱབ་དེ་ལ་གཅིག་བརྒྱབ་ན་འགྲིག་གི་ཡོད་རེད། ད་ད་ལྟ་སམ་སུང་དང་སོགས་ལ་རེད་བ། གལ་སྲིད་ཁྱེད་རང་ཁ་པར་ལ་གློག་ལྕགས་ག་ས་གློག་བསགས་བྱེད་ཀྱི་དེ་རྡོ་ཁབ་ལེན་དེ་མེད་པ་ཡིན་ན་ཨ་ནི་བྱས་ཙང་འདི་ཆ་རྐྱེན་མེད་པ་ཡིན་ན་སོ་སོས་བཟོ་ན་འགྲིག་གི་ཡོད་རེད་རེད་བ། དེ་བྱས་ད་དེ་མི་ས་ཤེས་མི་དགོས་པ་བྱས། ད་དེ་འདི་འདྲ་བྱས་ན་སྟབས་བདེ་བོ་ཆགས་སོང་། འོ་ན་ད་དེ་འདྲ་ཡིན་ན་ཟེར་དེ། ཁ་སང་ཅ་ལག་གོང་མ་ཅིག་ཅ་ལག་ཅིག་ངས། བདུན་ཕྲག་ཁ་ཤས་སྔོན་ལ་ཅ་ལག་ཅིག་ཞུས་རེད་བ། དཔེར་ན། ཁྱེད་རང་ཁ་པར་ལ་ཡང་དེང་སང་འདུག་བ་འདི་འདྲའི་གློག་བརྙན་བཟོ་ཡ་ཆེད་དུ་ལངས་རྒྱུ་དེ་འདྲ་ཡོད་མཁན་ཅིག་ཆ་ལ་ཡང་འདི། ག་ས་མཐེབ་གང་ཡོད་མཁན་ཅིག་ད་ཁ་སང་ཅིག་ཅི་ཐོག་དེ་གི་སྐོར་དེ་ཞུས་ཚར་རེད་ངས། ད་དེ་འདྲའི་བྱས་ན། དེ་འདྲའི་ཅིག་དགའ་དགོས་ཡོད་ན་འདི་ལ་དགའ་ལོ་དགོས་མི་འདུག་ད་དེ། ཆེ་དྲགས་འདུག་བ་དེ། ད་དེ་ག་འདྲ་བྱེད་དགོས་རེད་ཟེར་དེ་རེད། ད་དེ་མཐུན་རྐྱེན་དེ་ཧ་ཅང་གི་སྟབས་བདེ་བོ་ཅིག་ཡང་ངས་ཞུ་གི་ཡིན་རེད་བ། དེ་ལ་སྟབས་བདེ་བོ་བྱས་ད་དེ། འདི་དེ་གནས་སྐབས་མི་དགོས་པ་བྱས། ད་འདི་འདི་འདྲ་དེ་གཉིས་དེ་དེ་འདྲ་ཡོད་ཡོད་གི་རེད་བ། ད་དེ་ཆ་རྐྱེན་ཅིག་ག་རེ་དགོས་རེད་ཟེར་ན། ནམ་རྒྱུན་ང་ཚོ་གི་འདི་ཁ་པར། སོ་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 བརྙན་ལེན་དུས་ཙམ་པ་ཡང་ཁ་པར་རྒྱག་ཡ་ཅིག་ཡོད་བ། ཐག་ག་ས་དེ། ལངས་རྒྱ་ལ་མགོ་ལ་རྒྱག་ཡ་དེ་འདྲ་ཅིག་ཡོད་བ། དེ་འདྲ་རེད། དེ་འདྲ་ཅིག་ཡོད་དགོས་ཀྱི་འདུག་གོན་ཆས་རེད་བ། ཡོད་དགོས་ཀྱི་འདུག་ད་དེ་ང་རོ་བྱས་ན། ཁ་ཤས་ཅིག་འདུག་བ། དེ་འདྲ་ག་རེ་བ་ན་འགྲིག་རེད། ད་གོན་ཆས་དེ་ཁྱེད་རང་ལ་ག་འདྲ་ཅིག་བ་ན་འགྲིག་འདུག་རེད། དེ་འདྲ་རེད་ཅིག་ལ། ག་རེ་དགོས་དགོས་རེད་ཟེར་ན་ངེས་པར་དུ་དེ། ད་ལྟ་དེ། ཤུ་མའུན་ཊི་ཟེར་གི་རེད། དེ་ལ་སྤྱིར་བཏང་ཧོཊ་མའུན་ཊི་ཤུ་མའུན་ཊི་འདྲ་བོ་ཟེར་གི་འདུག་ཡིན་ན་ག་ས་ན་དེ། ཧོཊ་ཤུ་ཨ་ནི་ཁོལ་ཌི་ཤུ་འདྲ་བོ་ཟེར་གི་རེད། གོན་ཆས་ག་རེ་ཡིན་ན། འདི་འདྲ་ཅིག་དགོས་དགོས་རེད། དེ་དགོས་དུས་ཙམ་འདི་ཡོད་ན་ད་དེ། འགྲིག་ས་སོང་དེ། སྟབས་བདེ་བོ་ཆགས་སོང་ད་དེ། དེ་འདྲ་ཅིག་དགོས་དགོས་རེད། མདོར་བསྡུས་ན་དེ་འདྲ། ཁ་པར་དགའ་ས་འདི་ཡིན་པ་ལ་ཡང་འདི་ལ་ད་ལྟ་འདི་བྱས་ཙང་འདི་འདྲ་ཡོང་མཁན་ཅིག་འོ་ལ། ད་འདི་བྱས་ཙང་ད་ལྟ་ཞུ་ཡ་འདི་རེད་བ། འདི་ག་འདྲ་ཅིག་དགོས་དགོས་རེད་ཟེར་འདི་རེད། འདི་འདྲ་ཅིག་ལ། བྱས་ན་དེ་ཧ་ཅང་གི་དམ་པོ་ཞེ་པོ་ཅིག་བཟུང་གི་འདུག་བ་དེ། ཞེ་པོ་ཅིག་དམ་པོ་བཟུང་བསྡད་ཀྱི་འདུག་དེ་ཁོ་ཧ་ཅང་དམ་པོ་བཟུང་གི་འདུག་ད་དེ་ཙང་འདི་འདྲ་ཡིན་དུས་འདི་འདི་ལ་ཕར་དགའ། ད་འདི་གཉིས་ཀྱི་བར་ལ་ཡང་ཐག་པ་དེ་ག་འདྲ་དགོས་དགོས་ཟེར་བ། ད་ད་ཅི་ཁོ་རང་དེ་སྡུག་ཅག་འདུག་བ། དེ་སམ་སུང་གི་དེ། སམ་སུང་སྡུག་ཅག་འདུག་ཡིན་ན་དེ་ཏོག་ཙམ་རིང་དྲགས་པ་ཆེ་དྲགས་པ་རེད་ཀྱི་འདུག་བ། དེ་ལ་སྟབས་བདེ་སྙིང་རྗེ་བོ་དེ་འདྲའི་ཐུང་ཐུང་དེ་འདྲ་ཉོ་ཡ་འདུག་དེ་ན་ད་ངས་ད་ལྟ་འདི་ཚོད་ལྟ་བྱས་ཏེ་ཏོག་ཙམ་ཡང་མ་འདྲ་བ་ཅིག་ཡོད་རེད། ག་ཟེར་ན། འདི་USB-C་མགོ་ལ་ཡང་འདི་མགོ་དེ་ཚུར་ཐད་ཀར་ལྡིང་གི་ཅིག་འདི་ཐད་ཀར་ཁ་ཐོག་ཡོང་མཁན་ཅིག་བྱས། འདི་ཡང་ཚོ་གྲུ་མོ་གི་གྲུ་ཟུར་འགྲོ་ཡོང་མཁན་ཅིག་འདུག་བ། འདི་སྟབས་བདེ་བོ་འདུག་ག་རེ་ཟེར་ན་གྲུ་ཟུར་འགྲོ་ཡོང་མཁན་དེ་ཡོད་ན་ཡང་དེ་ལ་ཁ་པར་གི་ཁོ་དེ་ལ་བཅུག་དུས་ཙམ་པ་ཁོ་ཐད་ཀར་འགྲོ་གི་འདུག་བ་མ་གཏོགས་ཡང་འདི་ལ་འདི་འདྲའི་འདྲ་བོ་ཅིག་སག་སག་འདྲ་བོ་ཡོང་བསྡད་ཀྱི་མི་འདུག་བ། འདི་ཆ་རྐྱེན་ཅིག་འདུག་གོན་ཆས་འདི་སོ་སོ་གི་ག་འདྲ་ཅིག་ཉོས་ན་འགྲིག་གི་འདུག་རེད། ད་ཨ་མ་ཛོན་དེ་ཚོ་ལ་ད་ཁྱོག་ཐོག་ཉོ་ཡ་རེད། དེ་རེད་དེ་རེད་བ། དེ་བྱས་བྱས་ཙང་འདི་འདྲ་བྱས་དེ་གློག་སྔོན་པོ་ཤར་སོང་ཨ། ད་དེ་འདི་འདྲ་སྟབས་བདེ་བོ་ཞེ་པོ་ཅིག་ཆགས་སོང་ཨ་དེ། དྲག་པོ་བྱས། ད་གོན་ཆས་འདི་ད་ལྟ་ཁ་པར་གྱི་ལངས་རྒྱ་དེ་ཡང་བེད་སྤྱོད་གཏོང་ཆོག་པ་བྱས། ཨ་ནི་ཟུར་སྣོན་དེ་ཡང་རྒྱག་ཡོང་གི། བྱས་ཙང་འདི་རེད་འདུག་ད་དེ་ཡང་ནི་སོ་སོ་གི་དེ་ལ་ཡང་གློག་དགའ་ཉེ་བྲོ་བ་ཡིན་ན་གློག་དགའ་ན་འགྲིག་གི་ཡོད་རེད། དཔེར་ན་ང་ལ་ད་ལྟ་དུ་བ་གློག་རོ་དེ་འདྲ་ཡོད་རེད་ད། དཔེར་ན་འདི་འདྲ་བོ་གློག་ཡང་དགའ་ཉེ་བྲོ་བ་ཡིན་ན་ར་སོ་སོ་གི་འདི་གློག་དགའ་ན་འགྲིག་གི་འདུག་བ་དེ། འོ་དེ་འདྲ་བྱས་ད་འདི་ཡང་དཔེར་ན་འདི་གློག་དགའ་ན་འདི་འདྲ་བྱས་ན་བརྒྱབ་ན་འགྲིག་གི་ཡོད་རེད། ཡང་དེ་མིན་སྤྱིར་བཏང་ད་འདི་ལ་ཁོ་རང་ལ་གློག་ཡོད་ཀྱི་ཡོད་རེད་དེ། གློག་འདུག་བ་དེ། ཁོ་ལ་གློག་ཡོད་རེད་དེ། ད་དེ་འདི་སྐོར་ད་ག་ཚོད་ཞུས་ཚར་རེད་དེ། འོ་བྱས་ཙང་ད་དེ་འདྲ་ཅིག་ཡོད་རེད། ད་དེ་ཆ་རྐྱེན་དེ་ཡག་པོ་འདུག་བ། ཆ་རྐྱེན་ཡག་པོ་ཟེར་གོན་ཆས་ཧ་ཅང་འགྲོ་མི་ཐུབ་ཡ་ད་དེ་འདྲ་ཅིག་རེད་མི་འདུག་བ་ཁོ་དེ། འོ་དེ་འདྲ་བྱས་ད་དེ། ཐག་པ་དེ། དོ་བདེ་བོ་དེ་འདྲ་ཧ་ཅང་གི་འདི་ནས་འདི་ནས་ཕར་ཏག་ཏག་དུས་དེ་མཁན། ཐུང་ཐུང་དེར་ཉོ་ཡ་འདུག་ཡིན་ནའང་འདི་གལ་ཆེ་ཤོས་དེ་ག་རེ་ཧ་གོ་དགོས་ཟེར་ན་འདི་ཐག་པ་དེ་ལ། ངེས་པར་དུ། 4K་ཟེར་དུས་ད་འདི། ད་ལྟ་འདི་བརྙན་འཕྲིན་གྱི་སྐོར་དེ་ཅིག་ཡོད་རེད་བ། རྒྱུ་ཆ་ཅིག་ཡོད་རེད་བ། དེ་4K་ཟེར་དེ་ལ་ངེས་པར་དུ་དེ་གི་རྒྱབ་སྐྱོར་བྱེད་ཐུབ་མཁན་དེ་འདྲའི་ཐག་པ་ཅིག་དགོས་དགོས་རེད་མ་གཏོགས་ཡང་ཐག་པ་ཡིན་ཚད་ཚང་མ་མ་རེད། དཔེར་ན་འདི་འདྲ་བོ་བྱས་ན་དེ་4K་འདུག་བ། དེ་4K་དེ་རྟགས་འདུག་དེ་གང་ལ་དེ་གང་འདུག་ཅིག་དེ་ལ་4K་ཡོད་རེད། ཁོ་ལ་དེ་རྟགས་དེ་དེ་ལ་འདུག་བ་4K་རྟགས། བྱས་ཙང་དེ་འདུག་འདི་ངེས་པར་དུ་4K་རྒྱབ་སྐྱོར་བྱེད་ཐུབ་མཁན་ཅིག་དགོས་དགོས་རེད་མ་གཏོགས་ཐག་པ་ཡང་དེ་ལ་འགྲོ་ཚད་ཚང་མ་བྱས་པ་ཡིན་ན་ཁྱེད་རང་གང་ག་རེ་ཁ་དགོས་རེད་ཟེར་ན། དེ་བརྙན་འཕྲིན་བཟོ་དུས་ཙམ་པ་འདི་འདུག་ཐད་ཀར་འགྲོ་ཡ་ལ་ཧ་ཅང་འགོར་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་དེ་ཏག་ཏག་ཅིག་ད་བསྡད་ཀྱི་ཡོད་མ་རེད། ཁོང་ཁྱེད་རང་བརྙན་འཕྲིན་དེ་ཧ་ཅང་གི་རྒྱུ་ཆ་དེ་ནང་ག་འདྲ་བཟོ་དགོས་ཡོད་མེད་ཐད་ཀར་རྒྱུ་ཆ་བཟོ་ཐུབ་ཀྱི་ཡོད་མ་རེད། འོ། ད་དེ་ དེ་འདྲའི་ཡུ་བར་བྱེད་པ་ལ་ཟེར། ཨ་ནི་འདི་དེ་ཕར་དགའ་ཚར་ཐད་ཀར། བརྙན་འཕྲིན་དཔེར་ན་ད་བརྙན་འཕྲིན་བརྙན་བཟོ་ཡ་ད་ལྟ་འདི་ཚོ་རེད་བ། འདིར་བརྙན་བཟོ་ཡ་དེ་འདི་འདྲ་ཞིག་བཟོས། འདི་འདྲ་བརྙན་བཟོས་ན་ཨ་ནི་ཐད་ཀར་དེ་ནང་འཛུལ་འགྲོ་གི་རེད་པས་ཟེར་དེ་རེད་བ་ད། འདི་ནང་འཛུལ་གི་རེད་པས་ཟེར་དེ་རེད་བ། བྱས་ཙང་འཛུལ་ཁྱད་པར་ཁ་ཤས་འདུག་བ། དཔེར་ན། ད་ཨའི་ཕོན་གསར་ཐོན་ད་ལྟ་འདི་ད་15པ་མེག་སི་དང་14པ་མེག་སི་པྲོ་མེག་སི་འདྲ་བོ་ཟེར་གི་འདུག་བ། དེ་ཚོ་གི་ཕལ་ཆེར་གཅིག་བྱས་ན་འགྲོ་གི་ཡོད་རེད། འདི་ནང་དེ་འགྲོ་ཡ་ལ་ཁོ་གཅིག་དེ་བ་གཅིག་སྒྲིག་དགོས་ཀྱི་ཡོད་རེད། ད་དེ་ཚོ་རྙོག་དྲ་མི་དགོས་པ་བྱས་སྟབས་བདེ་བོ་ཅིག་ཞུ་གི་རེད། ལས་སླ་བོ་ཅིག་ཞུ་གི་རེད། ག་རེ་ཞུ་དགོས་ཟེར་ན་སྟབས་བདེ་ཤོས་དེ། ཁོ་ལ་མཉེན་ཆས་མཉམ་པོ་ཕབ་ལེན་བྱས་ཡོད་རེད། བྷི་ལེག་མེ་ཇིག་ཁེམ་ཟེར་དེ། དེ་ལ་འདུག་བ། བྷི་ལེག་མེ་ཇིག་ཁེམ། འདི་མར་ཕབ་ལེན་བྱེད་དགོས་རེད། འདི་རིན་པ་དགོས་དགོས་མ་རེད། རྙོག་དྲ་རྐང་གཅིག་མེད་རེད། དེ་ལ་ག་ཟེར་ན་འདི། བཟོ་གྲྭ་སྤྱིར་བཏང་གི་ཧ་ཅང་གི་དེ་འདྲ་བརྟན་པོ་ཡོང་མཁན་དེ་འདྲ་རེད་མ་གཏོགས་ད་ཁ་ཚོ་དོ་རིང་ཡང་། དངུལ་གྱི་དོན་དག་ལ་དེ་འདྲ་མི་འདྲ་བཟོ་བཞག་འདུག་བ། དེ་འདྲ་འདྲ་བོ་མ་རེད་རེད་བ། དེ་ཡིད་ཆེས་ཅིག་བྱོས་ཡ་ཅིག་རེད། འདི་མར་ཕབ་ལེན་བྱས་ཟེར་དུས་ཙམ་པ། ཨ་ནི་ཐད་ཀར། ད་འདི་ནི་བརྙན་འཕྲིན་བཟོ་དུས་ཙམ་པ་འདི་ནི་ཐད་ཀར་འཛུལ་ཡག་གི་དེ་འདྲའི་བྱས་ཙང་འཛུལ་ཡག་གི་འགྲིག་ཡག་ཡོད་ཁོ་བཟོ་ཐུབ་ཀྱི་རེད་རེད་བ། འདི་དམིགས་བསལ་སྤྱིར་བཏང་ག་རེ་ཟེར་ན་བྷི་ལེག་མེ་ཇིག་ཀེ་མ་ར་ཟེར་དུས་ངོ་མ་བརྙན་འཕྲིན་བཟོ་ཡག་གི་ད་པར་ཆས་ཏོག་སྐད་གྲགས་ཚ་བོ་ཅིག་རེད་བ། དེ་འདི་དེའི་ཆེད་དུ་ཨ་ནི་ཁོ་ཚོས་ད་ལྟ་མཉེན་ཆས་འདི་བཟོས་འདུག་བ། མཉེན་ཆས་བཟོས་དུས་ཙམ་པ་ད་ནི་མཉེན་ཆས་དེ་ད་ལྟ་ཁ་པར་ནང་བེད་སྤྱོད་གཏོང་ཡག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་འདི་གི་སོ་སོ་གི་བརྙན་འཕྲིན་སྤྱིར་བཏང་བརྙན་འཕྲིན་ཐོག་ལ་ཏོག་ཙམ་ཆེད་མཁས་པ་དེ་འདྲ་ཡིན་ན་འདི་ངེས་པར་དུ་ཤེས་དགོས་དགོས་རེད། ཤེས་དགོས་ན་ཤེས་ན་ག་ཟེར་ན་བེད་སྤྱོད་གཏོང་ན་ནི་ཡག་པོ་ཡོད་རེད། ག་ཟེར་ན་སྤྱི་ཡོངས་ཀྱི་བརྙན་འཕྲིན་བཟོ་སྟངས་དེ་ཧ་གོ་བསྡད་ཡོད་རེད་བ། དཔེར་ན་དེ་ཚོ་ལ་སྒྲིག་ཡག་འདུག་བ། འདྲ་མི་འདྲ་འོ་སྒྲིག་ཡག་འདུག་དེ་ག་ནང་བཞིན་གྱི་དེ་ག་ཟེར་ན་སོ་སོ་གི་ཤུགས་ཚད་ག་ཚད་དགོས་ཀྱི་ཡོད་མེད། དེ་ག་ནང་བཞིན་གྱི་དཀར་ཆ་གསལ་ཆ་དེ་ག་ནང་བཞིན་གྱི་རྒྱབ་ཆ་མགྱོགས་ཚད་དེ་ཚོ་ཚང་མ་སྒྲིག་ཡག་ཡོད་རེད། འདི་ལ་རེད་བ། བརྙན་འཕྲིན་ནམ་རྒྱུན་ང་ཚོ་ག་ཟེར་ན་པར་ཆས་དེ་ཚོ་ལ་པར་ལེན་སྐབས་སུ་སྒྲིག་ཡག་ཅིག་ཡོད། ཆེད་མཁས་པ་དེ་ཚོ་གིས་དེ་སྒྲིག་པ་ནང་བཞིན་ཁོ་རང་ལ་སྒྲིག་ཡག་ཡོད་རེད་ཆ་ཚང་། བྱས་ཙང་དེ་འདྲ་ཡིན་དུས་ཡང་དེ་སོ་སོ་གི་བརྙན་འཕྲིན་ཐོག་ལ་ཏོག་ཆེད་མཁས་པ་དེ་རེད་ན་འདི་ཧ་ཅང་གི་བེད་སྤྱོད་ཆེན་པོ་རེད། སྤྱིར་བཏང་དེ་མ་ཡིན་ན་ཡང་འདི་ཧ་ཅང་ཡག་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་འདི་དེ་ལ་སྒྲིག་ཡག་ཡོད་རེད་ཁོ། སྒྲིག་བྱས། ཨ་ནི། འདི་ནི་སེ་ཊིང་ཟེར་གྱི་འདུག་བ། སེ་ཊིང་ཟེར་དེའི་ནང་འགྲོ། ཨ་ནི་འདི་ལ་ད་ལྟ་མི་ཌི་ཡ་ཟེར་གྱི་འདུག་བ། དེ། ག་སོགས་ཀྱི་ད། པར་རིས་རིགས་དང་། བརྙན་འཕྲིན་རིགས་ཀྱི་ཡིག་ནོར་ཟེར་དེ་དེ་ནང་འགྲོ། དེ་ནང་འགྲོ་དུས་ཙམ་པ་འདི་ནང་དེ་སེབ་ཟེར་དེ་ག་བ་ལ་སེབ་ག་བ་བྱེད་ཀྱི་ཡིན་པ་ཟེར་གྱི་འདུག་བ། དེ་སེབ་ག་བ་བྱེད་ཀྱི་ཡིན་པ་ཟེར་འདི་ནང་འགྲོ། འདི་ནི་ཨ་ནི་ག་བ་བཙལ་དགོས་ཟེར་ན། ཕའིལ་ཟེར་དེ་ནང་། དེ་ཨིན་ཨེབ་ཨོན་ལི་ཟེར་འདུག་བ། འདི་ནང་བྱས་པ་ཡིན་ན་ཁྱེད་རང་གི་དེ་ཨེབ་སི་དེ་ནང་གཅིག་པོ་ཉར་བསྡད་ཀྱི་ཡོད་རེད། དེ་བྱས། གཉིས་པ་དེ་ནང་ག་རེ་བྱེད་དགོས་ཟེར་ན་ཁྱེད་རང་ཁ་པར་དེ་ནང་གཅིག་པོ་ཉར་གྱི་ཡོད་རེད། དེ་ནང་བརྙན་འཕྲིན་བཟོ་དུས། ད་དེ་གསུམ་པ་དེ་རེད། ཕའིལ་ཟེར་དེ། ཕའིལ་གསུམ་པ་ཟེར་དེ་ནང་འགྲོ། ཨ་ནི་གསུམ་པ་དེ་ནང་མནན་ཚར་དུས་ཙམ་པ་དེ་ནི། དེ་ནས་འགྲོ་བ་ཡིན་ན། དེ། T7་དེ་ཤར་གྱི་འདུག་བ། དེ་T7། T7་དེ་ལ་ཤར་གྱི་འདུག་བ། T7་བྱས་ཙང་འདི་T7་ཟེར་དེ་བདམས། ཨ་ནི་དེ་བདམས་ཙང་ཞིག་ཨོ་པན་བྱས་ཨོ་ཁེ་ག་རེ་བྱས་ཞེ་ན་འགྲིག་གི་རེད། དེ་བྱས་ཚར་དུས་ཨ་ནི། ད་ལྟ་ག་རེ་མཐོང་གི་འདུག་དེ་ལ་དེ། པར་ཆས་ནང་ལ་མཐོང་གི་འདུག་དེ་T7་དེ། T7་གི་ད་ལྟ་ང་ལ་ག་ཚོད་འདུག་ཟེར་ན། GB་1000་ཙམ་ཕལ་ཆེར་སྟོང་པ་འདུག་ཟེར་གི་འདུག་འདི་ནང་ལོགས་ལ། འོ་དེ་འདྲ་ཡིན་དུས་ད་ཅི་ད་དེ་ནི་བརྙན་འཕྲིན་ག་རེ་བཟོས་ན་ཐད་ཀར་རང་འཛུལ་གི་འཛུལ་བསྡད་ཀྱི་རེད། དཔེར་ན་བརྙན་འཕྲིན་ཅིག་བཟོས་པ་ན་འདི་འདྲ་གོ། ད་ལྟ་བརྙན་འཕྲིན་བཟོ་གི་འདུག་བ། བརྙན་འཕྲིན་བཟོ་དུས་སོང་བ་བསམ་པ་དེ། མགྱོགས་པོ་ཞེ་པོ་ཅིག་འགྲོ་སོང་ཨ། དེ་ནི་འཛུལ་ཚར་རེད། གང་བྱས་རེད་བ། དེ་ནི་སླེབས་ཚར་རེད། བྱས་ཙང་དེ་ཡིན་དུས་ད་དེ། འདི་ད་ལྟ། བྷི་ལེག་མེ་ཇིག་ཁེམ་ར་ཟེར་དེ་དེ་ནང་གཅིག་པོ་མ་གཏོགས་པའི་ནམ་རྒྱུན་དེ་ཁ་པར་དེ་ནང་ཐད་ཀར་འཛུལ་གི་མེད་རེད། ད་འདི་ནང་འཛུལ་ན་ཐད་ཀར་བཟོ་དགོས་ཀྱི་ཡོད་ན་དཔེར་ན། དེ་བྱེད་དགོས་ཀྱི་རེད། འདི་ནང་དང་པོ་བརྙན་འཕྲིན་བཟོས་ཚར་བའི་གཞུག་ལ་ཨ་ནི་སོ་སོ་གི་ད་ལྟ་དེ། ཕོ་ཊོ་ཟེར་ད་དེ་ནང་ཕར་འགྲོ། དེ་ནས་ཕར་ཨ་ནི་ཀོ་པི་བྱས་ཁོ་རང་ནང་ལོགས་ལ་ཕར། ནམ་རྒྱུན་ང་ཚོ། གློག་ཀླད་དེ་ཚོ་ནང་ཀོ་པི་ཕེ་སི་བྱེད་ཀྱི་ཡོད་བ། དེ་ནང་བཞིན་བྱས་འདི་ནང་ཕར་ཡང་ཁོ་བྱེད་ཀྱི་ཡོད་རེད་བ། འོ་དེ་བྱས་དེ་ག་ནང་བཞིན་ཁོ་འདི་ནང་ལ་གཅིག་པ་གཅིག་རྐྱང་རེད། ང་ཚོ། དཔེར་ན། ཁོ་ཨེན་ཌྲོ་ཡིཌ་ཁ་པར་དེ་ཚོ་ནང་ལོགས་ཡིན་ན་བརྙན་འཕྲིན་བཟོས་ཚར་བའི་གཞུག་ལ་ཨ་ནི་ཁོ་རང་དེ་པར་ཟེར་གྱི་ཡོད་རེད་བ། འོ་འདི་འདུག་དེ་གེ་ལ་རི་དེ་ནང་འགྲོ། ཨ་ནི་འདི་ནས་ཕར་ཀོ་པི་བྱེད་ཡ་རེད་མ་གཏོགས་ཡང་ཐད་ཀར་དེ་འདྲ་བཟོ་ཡ་དེ་འདྲ་མེད་པ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ཐད་ཀར་བཟོ་ཡ་དེ་ཡོད་དེ་ད་ལྟ་བྷི་ལེག་མེ་ཇིག་ཁེམ་ར་ཟེར་དེ་འདི་ཧ་ཅང་གི་ཆེན་པོ་བྱས་བེད་སྤྱོད་ཆེན་པོ་བྱས་ཧ་ཅང་ཡག་པོ་ཅིག་བྱས། བྱས་ཙང་འདི་ནས་ཕར་བཟོ་ཐུབ་ཀྱི་ཡོད་རེད། འོ་དེ་རེད། ད་དེ་ཆ་རྐྱེན་དེ་ཡག་པོ་འདུག་བ་དེ། འདི་འདྲ་བྱས། གལ་སྲིད་ཁྱེད་རང་གིས་འདི་ལང་རྒྱུ་དེ་ཁེ་ཉེན་བྲོ་ན་ཆ་ལང་རྒྱུ་དེ་ཁུ་ཉེན་བྲོ་བ་ཡིན་ན་ཨ་ནི་འདི་འདྲའི་བཟོ་ཡ་བྱས། ཡང་འདི་མིན། ལང་རྒྱུ་དེ་བཟོ་ཁུ་ཉེན་མི་བྲོ། ཁུ་ཉེན་མ་བྲོ་བ་བྱས་དེ་གཅིག་པོ་ཁེ་དགོས་ཀྱི་ཡོད་ན། ཁོ་དེ་གཅིག་པོ་ཁེ་ཉེན་བྲོ་བ་ཡིན་ན་ཨ་ནི། འདི་འདྲ་བྱས་ན་འགྲིག་འདུག་གོ། འདི། དེ་འབྱར་ཚར་སོང་བ་དེ་ལ་ཕར། དེ། དེ་ནས་ཅིག་ཁེལ་སོང་བ་ཡིན་ན་ཁོ་སྟབས་མདོག་བདེ་བོ་འདུག་འོ་ད་བྱས་ཙང་འདི་གི་ཆ་རྐྱེན་འདི་རེད། དེ་མིན་ཡང་དེ་ཐག་པ་རིང་དྲགས་འདུག་བསམ་པ་ན་བྱས་ཙང་སོ་སོ་གི་འདི་འདྲ་ཅིག་ཉོ་དགོས་དགོས་རེད། དེ་ཉོ་བ་བརྩིས་པ་ལ་ཁྱེད་རང་ག་རེ་ཧ་གོ་དགོས་རེད་ཟེར་ན་དེ། འདི། དེ་ལ་ལབ་ད་4K་དེ་རྒྱབ་སྐྱོར་ཅིག་ཐོབ་དགོས་ཡ་དེ་འདྲའི་ཐག་ངེས་པར་དུ་ཐག་པ་ཅིག་དགོས་ཀྱི་ཡོད་རེད། དེ་རྗེས་དེ་ནས་མགྱོགས་ཚད་ཕར་ལ་དཔེར་ན་འདི་འདྲ་བོ་ཅིག་ཨོ་དེ་ནས་གོང་དུ་ད་ལྟ་བརྙན་འཕྲིན་དེ་མགྱོགས་དེ་མཐུད་རྒྱག་སྟངས་ཅིག་གི་ཏོག་ཙམ་ཏག་ཏག་ཅིག་ཆགས་མ་སོང་དེ་ཆགས་ཤག་གང་ཅི་མདོར་བསྡུས་ན་ངས་གོང་ཞུ་ཡ་དེ་དེ་ག་རང་རེད། སྟབས་བདེ་བོ་བྱས་འགྲོ་སོང་ཆུང་ཆུང་བྱས་ཨ་ནི་ཅིག་མི་ཚང་མས་ལས་སླ་བོ་བེད་སྤྱོད་གཏོང་ཐུབ་ཡ་ཅིག་རེད་འདུག་བ། དེ་ལ་ངེས་པར་ཧ་ཅང་གི་དེ་ནི་ག་ཟེར་ན་ཊེག་ནོ་ལོ་ཇི་འདྲ་ཟེར་གི་འདུག་བ། ད་དེ་འཕྲུལ་ཆས་དེ་ཚོ་ཐོག་ལ་ཧ་ཅང་དེ་ནི་ཉམས་མྱོང་དགོས་ཡ་ཅང་མི་འདུག་བ། དེ་ནི་ལས་སླ་བོ་རེད། ཅ་ལག་ཚོ་ཨ་མ་ཛོན་ནས་རྒྱལ་ཁབ་ག་བ་བཞུགས་དགོས་ཡོད་ན་ལས་སླ་བོ་རག་རྒྱུ་ཡོད་མཁན་ཅིག་རེད་འདུག་དེ་ནི་ད་ལྟ་དེ་སམ་སུང་T7་དེ་ངེས་པར་དགོས་ཀྱི་ཡོད་ན་རེད་དེ་དགོངས་སྲིད་པ་རེད། དེ་ངེས་པར་དུ་དགོས་ཀྱི་ཡོད་མ་རེད། སམ་སུང་T7་དེ་ཀྲབ་ཀྲབ་བྱས་ཧ་ཅང་མགྱོགས་པོ་འདྲ་བོ་བྱས་དུས་དེ་དོག་བདེ་བོ་འདུག་ཤེས་དགོས་རེད་མ་གཏོགས་པའི་སོ་སོ་གཞན་དག་དེ་འདྲའི་ག་སང་དེ་SSD་གི་ག་རེ་གསོག་སྣོད་ག་རེ་ཡོད་པ་ཡིན་ན་རེད་བ། ཨ་ནི་འགྲིག་བསྡད་པ་རེད། དེ་གཅིག་བྱས། དེ་ནས་ག་རེ་ཟེར་ན། འོ་འདི་གི་ད་ལྟ་བརྙན་འཕྲིན་འདི་གི་ཡང་འདི་ཀོ་མཁྱེན་རྟོགས་ཡོད་མཁན་བྱས་ཕན་ཐོགས་པ་འདྲ་བྱུང་སོང་ན་མི་གཞན་དག་ལ་དེ་ནས་བརྒྱུད་སྐུར་གནང་རོགས་བྱེད་རེད་བ། མི་གཞན་དག་དེ་འདྲ་ལ་ཕན་ཐོགས་ཐོགས་ཕན་ཐོགས་བསྡད་གི་རེད་བ། གང་ཅི་མི་གཅིག་གི་བརྒྱུད་སྐུར་དང་མི་གཅིག་ལ་ཕན་ཐོགས་ན་ཕན་ཐོགས་བསྡད་གི་རེད་བ། ཡང་ཁ་ཤས་ཀྱིས་ག་ཟེར་ན་དེ་ད་དེ་རེད་དེ་ད་དེང་སང་དབྱིན་ཇིའི་ཐོག་ལ་དེ་རེད་ཁྱོག་ཐོག་ཉོག་ཐོག་དེ་འདྲ་ལྟ་ཡ་ཡོད་རེད། དེ་ད་དེ་ག་ཟེར་དུས་ཚོད་འཕྲོ་བརླག་འདྲ་འདྲ་དགོངས་མཁན་ཡོད་ན་ཡང་མ་གཟིགས་ན་འགྲིག་གི་རེད་བ། ཚང་མ་དབྱིན་ཇི་མཁྱེན་མཁན་མ་རེད་བ། དེ་མ་ཡིན་ཟེར་དུས་ཡང་ཕན་ཐོགས་ན་དྲན་དགོས་རེད། ང་ཚོ་བོད་སྐད་ཀྱང་བཤད་བདེ་བ་ཡིན་ན་གཅིག་བྱས་ན་དེ་ཚོ་གི་ད་ལྟ་ཅ་དངོས་དེ་ཚོ་ཅ་ལག་དེ་ཚོ་གི་མིང་འབོད་སྟངས་དེ་ཚོ་གི་ཡང་ང་ཚོ་མ་འོངས་པ་ག་ལེ་ག་ལེ་བོད་སྐད་ཐོག་ལ་ཡང་ག་ཟེར་ན་རྒྱུན་འཁྱོངས་འགྲོ་ཡ་ཅིག་ཡོང་གི་རེད། གཅིག་ནི་དེ་རེད། ཡང་ངས་ད་ལྟ་སྐད་ཆ་བཤད་དུས་ཙམ་པ་འདི་ནང་ལོགས་ལ་དབྱིན་ཇི་གི་ཚིག་དེ་འདྲའི་ག་ཟེར་ན་མང་པོ་ཤོར་བསྡད་པ་དང་། དེ་བོད་སྐད་ཐོག་ལ་ཡོད་བསྡད་པ་ལ་ངས་དབྱིན་ཇིའི་ཐོག་ལ་ཚིག་བེད་སྤྱོད་ཤོར་བསྡད་པ་དེ་འདྲ་ཡོང་གི་རེད། ད་སོང་དེ་ནང་ལ་ཡང་ལྷན་རྒྱས་མཇུག་ལ་ག་ཟེར་ན་དེ་མཁྱེན་བཞག་ན་ཁྱོད་རང་དེ་རེད་ལབ་གི་འདུག་ཟེར་མ་ལབ་ན་ཡག་པོ་ཡོད་རེད། ཨ་ནི་བསྒྱུར་བཅོས་གཏོང་ན་དེ་ཚང་མ་ལ་ཕན་ཐོགས་བསྡད་འདུག་བ། དེ་གཙོ་བོ་དེ་ང་གི་དམིགས་ཡུལ་འདྲ་བོ་ག་རེ་རེད་ཟེར་ན། ངས་སྔོན་མ་ནས་སྤྱིར་བཏང་ཐོག་ཞུས་བསྡད་པ་རེད། ག་རེ་ཟེར་ན་ང་ཚོ་དེ་དེང་རབས་ཀྱི་ད་ཊེག་ནོ་ལོ་ཇི་ཟེར་གི་འདུག་བ། དེ་འཕྲུལ་རིག་དང་བསྟུན་པའི་ང་ཚོ་བོད་སྐད་ཐོག་ལ་ག་ཚོད་བཤད་ག་ཚོད་རྒྱབ་ཐུབ་པ་ཡིན་ན། ཨ་ནི་དེ་གི་ཕན་ག་རེ་ཐོགས་ཟེར་ན། ང་ཚོ་བོད་སྐད་ལ་རྒྱུན་འཇགས་ཡོང་བ་དང་བོད་སྐད་དེ་ཅིག་གི་དུས་རབས་ཀྱི་རྗེས་ཟིན་ཡག་གི་ཕན་ཐོགས་ཀྱི་རེད་དྲན། བྱས་ཙང་དེ་བྱས་ནས་བཤད་བསྡད་ཀྱི་ཡོད་མ་གཏོགས་པའི་ངས་བཤད་བསྡད་ཀྱི་ཡོད། གཞན་དག་མི་ཚོས་ཤེས་ཀྱི་མི་འདུག་ཟེར་གྱི་མེད་རེད། དབྱིན་ཇི་ཐོག་ལ་ཆོག་ཐུབ་ཡོད་རེད། དེ་ག་ཚོད་དགོས་ཀྱི་འདུག་དབྱིན་ཇི་གཅིག་པོ་མ་རེད་ཤག་རྒྱ་སྐད་ཐོག་ལ་ཡོད་རེད། ཧྥ་རན་སི་སྐད་ཐོག་ལ་འདུག་ནེ་པ་ལི་སྐད་ཐོག་ལ་འདུག་ག་ས་རྒྱ་མིའི་སྐད་ཐོག་ལ་ག་ཚོད་དགོས་དགོས་ལྟ་ཡ་འདུག་བ། དེ་རེད། དེ་ཡིན་ན་ད་ང་ཚོ་བོད་སྐད་ཐོག་ལ་བྱས་ཙང་འདིར་བཤད་བསྡད་པ་ཡིན་ན། སྐད་རིགས་གཞན་དག་མི་མཁྱེན་དེ་ཚོ་ལ་ཏོག་ཏོག་ཙམ་ཕན་ཐོགས་པ་བྱས། དེ་ནི་ང་ཚོ་བོད་སྐད་དེ་རྒྱུན་ག་ས་དུས་རབས་དང་བསྟུན་པའི་རྒྱུན་གནས་འདྲ་འོང་ཡ་ལ་ཕན་ཐོགས་ཀྱི་རེད་དྲན། བྱས་ཙང་དེ་འདྲ་བྱས་ནས་བཤད་བསྡད་ཀྱི་རེད་བ། དེ་ཡིན་དུས་ནི་མུ་མཐུད་ཁྱེད་རྣམ་པ་གིས་གཞན་དག་ལ་བརྒྱུད་སྐུར་གནང་རོགས་བྱེད་རོགས། དེ་ངེས་པར་དུ་བརྒྱུད་སྐུར་གནང་རོགས་གྱིས། འོ་བརྒྱུད་སྐུར་གནང་རོགས་གྱིས་ཟེར་དུས་ང་ལ་ངེས་པར་ཅིག་མིང་ཐོབ་དགོས་ཡ་དེ་འདྲ་གལ་མེད་རེད་བ། གོང་དུ་ཞུ་བ་ནང་བཞིན་རེད། མི་གཞན་དག་གཅིག་ལ་ཕན་ཐོགས་སོང་ཡིན་ན་ནི་འགྲིག་བསྡད་འདུག་བ། འོ་དེ་འདྲའི་ཡང་ཐུགས་རྗེ་ཆེ། ད་གོང་ད་ལྟ་བརྙན་འཕྲིན་དེ་ཚོ་ཏོག་ཙམ་མགྱོགས་མ་སོང་བ་འདྲ་བྱུང་འདུག་ཨ་ནི་དགོངས་དག་ཞུ་ཡིན། འོ་ལགས་སོ། ཨ་ནི་ཐུགས་རྗེ་ཆེ།